རྒྱལ་བ་ཡིད་བཞིན་ནོར་བུའི་སྐུའི་གོ་སྟོན་བརྩི་སྲུང་ངི་ཕེ་དེ་ནི་སྤྱོད་འཇུག་གི་གཞུང་ང་ཐོས་པ་དང་བསམ་པ་སྒོམ་པ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ། དེ་ནི་ང་དང་དུས་རྒྱུན་ནས་སྤྱོད་འཇུག་གི་དེ་ནི་མཚམས་པོ་ནས་འགྲེལ་བཤད་ཞུས་པ་ཡིན་ན། སྤྱོད་འཇུག་གི་ཤོ་ལོ་ཀ་76་པ་དང་77་པ་གཉིས་ཀ་ལ་འགྲེལ་བཤད་ཞུ་བ་ཡོད། དང་པོ་76་པ་བོ་ཞུས་པ་ཡིན་ན། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་བཅད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། ཟེར་དེ་ནི་ཚིག་མ་ཡ་ང་བ་ཞིག་བསམ་བློ་བཏང་པ་ཡིན་ན་སེམས་པ་སྐྱོ་ཆ་ཅན་ཅིག་དེ་ནི་མ་དེ་ནི་ང་དང་ཚིག་པོ་ལ་གཟིགས་པ་ཡིན་ན་དེ་ནི་འཇིག་རྟེན་ནང་ལོགས་བ་དང་ང་དང་ཙམ་ཞིག་དེ་ནི་སྙིང་པོ་མེད་མཁན་ནི་ཚིག་ཅིག་ཡོག་ཞིག་གསུངས་འདུག་ག་ལ། ཡི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ་མདང་ང་དང་ཅི་ཞུས་ཀྱག་ཞུ་མཉམ་པོ། དེ་ནི་ང་དང་དེ་ནི་ཉོན་མོངས་པ་དང་འདོད་ཆགས་དང་ཞེ་སྡང་གི་དབང་གིས་དེ་ནི་སྡིག་པ་མང་པོ་ཡོད་ཅོས། དེ་སྡིག་པ་པོ་དེ་ནི་མ་བཤགས་དེ་ནི་ཤི་བ་ཡིན་ན་ནི། དེ་ནི་སྡིག་པ་རང་དང་ང་སྡུག་བསྔལ་མང་པོ་མྱོང་དགོས་ཤ་ནོག་དེ་ནི་ང་དང་ཤི་མ་ནོག་བསམ་ན་ནི་ཤི་ཆ་གཏན་འཁེལ་ནོག་ཅེས་ཞུས་པ་ཡིན་ན། དེ་ནི་ཞག་པོ་ནི་དེ་ནི་ཉི་མ་ཡི་ཟེར། ཉི་མ་ནི་དེ་ནི་ཟླ་བའི་ཟེར། ཟླ་བ་ནི་དེ་ནི་ལོ་ཡོངས་སུ་ཚར་ཆ་ནོག་མ་ཟད་དེ་ནི་ཚེ་ནི་དེ་ནི་དུས་རྟག་ཏུ་དེ་ནི་ཁོ་འབྲི་ཆ་ཞིག་མ་གཏོགས་ཚེ་ལ་ནི་དེ་ནི་ནན་པོ་རྒྱབ་ཆ་ས་མེད་ཀྱག་ཐོ་སོང་པ་ཟེར་ནི་དེ་ནི་ང་ཏན་ཏན་ཤི་ཆ་ཅན་གྱི་ནོག་ཟེར་དེ་ནི་ང་དང་ཐོ་བསམ་སེ་ནི་དགེ་སྡིག་ག་སྤང་བླང་ཅོ་ཆ་ཡང་ན་དེ་ནི་སྡིག་པ་བཤགས་ཆ་སོ་ཞུས་ས་ལ། འདི་རིང་ང་དང་ཅི་ནོག་ཞུ་མཉམ་པོ། དེ་ནི་རྣམ་པར་སུན་འབྱིན་པའི་སྟོབས་པའི་ནང་ལོགས་ནས། དེ་ནི་ཅི་ནོག་ཞུ་མཉམ་པོ། ཨ་ནི་ད་ང་དང་གལ་སྲིད་ཤི་བ་ཡིན་ན་ཟེར་ནོ་ལ། ཤི་ན་ད་ང་དང་ཚེར་ཁ་ཅོ་དགོས་ཤ་ཞིག་ཅང་རག་མེད་ན་དེ་ཟུག་བསམ་བློ་འཁོར་བ་ཡིན་ན་ཟེར་ནོ། གལ་སྲིད་ཆེ་ཞུས་པ་ཡིན་ན། དེ་ནི་ང་དང་གཉེན་དྲུང་པོ་ཡོད་ཀྱག་ཕ་མ་སྤུན་ལ་ཡོད་ཀྱག་དེ་ན་ཙོག་མཛའ་བོ་ངོ་ཤེས་ཡོད་ཀྱག་ཟེར། དེ་ནི་ལྟོས་དེ་ནི་མཐའ་འཁོར་རེ་འདུག་ག་ནོག་ཟེར་ན་ཡང་། ལྟོས་དང་ང་དང་ཚེ་ཕྱི་མ་དང་བོར་དང་ཚེ་འདིའི་ཁ་ཡང་དེ་ནི་ད་ང་དང་ཟུར་མིག་ཅི་གཏོང་ཞིག་ཡོངས་པ་ཡིན་ན་ནི། སྡུག་བསྔལ་གྱི་ཧྲན་ཏེ་མྱོང་སོང་ན་དེ་ནི་ཁོང་གིས་ཅང་ཅོ་ཐུབ་པ་མ་ནོག་ཟེར་མཁན་པོ་ཞུས་ཏེ་ནོག་ང་ལ། ད་དུང་ངས་དང་ཕྱག་དཔེ་ཁོ་རང་ཡོད་མཁན་ཅི་ཅག་ཅོས་ཏེ་འགྲེལ་བཤད་བརྒྱབ་པ་ཡིན་ན། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་ཞུ་བ་ལ། བདག་ནི་ཟེར་པོ་ང་ཙོགས་ཤིག་ཟེར་ནོག་ང་ལ། སྤེག་ན་ང་ཙོགས་ཤིག་ད་ཐོ་རས་ཟུར་མོ་ཡོང་སེ། ཟུར་མོ་དེ་ནི་མ་ཧྲན་ཏེ་ཡོང་སེ། ཨ་ནི་ང་དང་དྲི་ནད་ཟེར་འདུག་ག་ལ། ཡང་མེད་ན་དེ་ནི་ང་དང་དེ་རིང་ཙོགས་སེ་ཀེན་སར་ཙོགས་ཤིག་ཟུར་མོ་ཡོངས་པ་ཡིན་ན། དེ་ནི་ཀེན་སར་རི་ཟུར་མོ་ཁྱེར་རེ། དེ་ནི་དང་པོ་དང་བོར་དང་དེ་ནི་གཉེན་ཙམ་ཞིག་གི་དེ་ནི་མདུན་པོ་རྩ་ཆེན་མོ་ཙམ་ཞིག་ཡོད་པ་ཡིན་ན་ཡང་དེ་ཅང་གང་དེ་ནི་ང་དང་ཅོ་ཐུབ་ཆ་ཞིག་ཅན་གྱི་མ་ནོག་ཟེར་ནོ། དེ་སྡུག་བསྔལ་བོ་མྱོང་ཐུབ་ཆ་ཅན་གྱི་མ་ནོག་ག་ལ། དེ་ནི་ཁོང་ངས་དེ་ནི་ང་དང་སྨན་འདི་ཁྱོང་སྲིད་པ་ནོག་དེ་ནི་ད་ང་དང་རོགས་རམ་ད་རེ་ཅོ་སྲིད་པ་ནོག་ཡིན་ན་ཡང་དེ་ཟུར་མོ་ཁྱེར་རེ་མི་གཞན་པས་མྱོང་ཐུབ་ཆ་མེད་དེ་ནོག་ཞུས་ཏེ་ནོག་ག་ལ། བསམ་པ་ཅོས་པ་ཡིན་ན་དེ་ནི་རང་རང་སོ་སོ་ཟུར་མོ་ཡོང་མཁན་པོ། དེ་ནི་མི་གཞན་པ་ལ་དེ་ཟུར་མོ་ཁྱེར་རེ་སྒོ་ཟས་བཏང་ཉན་ཆ་མེད་ཀྱང་མི་གཞན་མས་ད་ཁྱེད་རང་ཙ་པིག་ཅིག་དེ་ནི་ཟུར་མོ་ཉེ་ན་མ་མྱོང་། དེ་ནི་ངས་མྱོང་ང་ཟེར་རེ་དེ་ནི་ཅོ་ཐུབ་ཆ་མེད་ཀྱང་། ཕ་མ་སྤུན་མཆེད་ཙམ་ཞིག་གིས་དེ་ནི་དྲག་པོ་ཡོད་ན་ཡང་དེ་ནི་མྱོང་ཐུབ་ཆ་ཞིག་མེད་དེ་ནོག་པ། འོ་དོ་ཞུ་ཟེར་དེ་ནོག་ད་བདག་ནི་མལ་ན་འདུག་བཞིན་དུ། ཟུར་མོ་དྲག་པོའི་དྲི་ནད་ཡང་ན་ཀེན་སར་ཙོགས་ཤིག་ཡོང་ཟེར་དེ་ནི་མལ་ཚེ་ན་ལུང་རྒྱ་ལ་ཞུས་ཏེ་ནོག་གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། གཉེན་ཟེར་མཉམ་པོ་དེ་ནི་ང་དང་ཕ་མ་སྤུན་ལ་ཞུས་ཏེ་ནོག་ང་ལ། དེ་ནི་སོ་སོའི་ཕ་མ་ཡིན་ན་འདྲ་སྤུན་ལ་ཡིན་ན་འདྲ། ཡང་ན་རིགས་རྒྱུད་གཅིག་པ་ཡིན་ན་འདྲ་གདུང་རྒྱུད་གཅིག་པ་ཡིན་ན་ཡང་། དེ་ནི་དེ་ཚང་མས་ཅང་གང་ཅོ་ཐུབ་ཆ་ཞིག་མེད་དེ་ནོག་ཞུས་ཏེ་ནོག་ང་ལ། ད་རུང་བོར་དང་དེ་ནི། ད་སོ་སོ་བརྩེ་བ་ཆེན་མོ་རེ་ཡོད་མཁན་དེ་ཡིན་པ་ཡིན་ན་ད་སོ་སོ་དགའ་སེ་ཁོག་སེ་དེ་ནི། ད་ཟུར་མོ་རྒྱ་ལ་མི་ནུག་ཟེར་རེ་སྨན་ཙམ་དང་འགྲོ་སོང་ཙམ་ཞིག་བཏང་སེ་དེ་ནི་རྒྱ་ལ་མི་ནུག་ཟེར་ན་ད་རུང་དེ་ག་ནན་པོ་ཅི་ནོག་ད་ཁོ་ཕན་ནི་མེད་མི་ཕན་ནོག་ད། དེ་སང་ཤི་ན་རྒྱ་ལོག་ཟེར་རེ་སྨོན་ལམ་མ་མཉམ་དུ་རྒྱབ་སེ་ཡོང་ནོག་ནན་པོ་ནོག་པ། མ་ཟད་དེ་ནི་མི་ཕན་ནོག་དེ་ནི་འགྲོ་སོང་མང་པོ་ཆེ་བ་ཟེར་ན་དེ་ནི་བསད་བཏང་ན་ད། ད་ཁོ་ཤི་བཅུག་སོང་ཟེར་མཁན་ཡང་དེ་ཟུག་ཟེར་སྲིད་པ་ནོག་ཕན་ཆད་དང་པོར་དང་། ཟུར་མོ་ཡོང་མཁན་ག་མ་བསད་དེ་ནོག་པ། ཐོ་ཁྱེར་རེ་ཆོས་ཟེར་ནང་ལོགས་ག་དེ་ནི་ཡོད་དེ་ནོག་ང་ལ། ད་ཅི་ཞུས་ཏེ་ཀྱག་ཞུ་མཉམ་པོ། ཨ་ནི་དེ་ད་སྤེ་རའི་འཕྲོས་པོ་ཆོས་ཟེར་དོན་ནོག་ང་ལ། རང་རང་སོ་སོ་དེ་ནི་ཕ་མ་ལ་བརྩེ་བ་རྩ་ཆེན་མོ་ཞིག་ཡོད། དེ་ནི་ཕ་མ་སྡུག་བསྔལ་དྲག་པོ་མྱོང་བ་མཉམ་པོ། དེ་ནི་བསད་བཏང་ན་ཅི་ཆ་ནོག་ཟེར་དྲི་བ་བཏང་གི་ལ། དེ་ནི་ཕ་མ་བསད་པའི་ཉེས་པ་ཕོག་ནོག་ཕོག་མ་ནོག་ཟེར་ན་ཕ་མ་བསད་པའི་ཉེས་པ་ཕོག་ནོག་ཟེར་ནོག་ང་ལ། ཕ་མ་བསད་པའི་དེ་ནི་མཚམས་མེད་པའི་དེ་ནི་ང་དང་སྡིག་པ་ཕོག་ནོག་སྡིག་པ་དང་སྡིག་པ་མ་ཆེན་ཆེན་མོ་ནོག་ཞུས་ཏེ་ནོག་པ། དག་ས་ཁོ་དེ་ནི་མིའི་ཀ་ཙམ་ཞིག་སྡུག་བསྔལ་ཅིག་མྱོང་བ་ཡོད། དེ་ནི་ཐོ་ར་དམྱལ་བའི་ནང་སོང་པ་ན་མ་སྡུག་བསྔལ་མྱོང་ཅེས་ཅན་ཅིག་ནོག་པ། ང་དང་མིའི་མྱོང་སྡུག་བསྔལ་པོ་བཟོད་གླགས་མི་འདུག་ཟེར། དམྱལ་བའི་ནང་ཡོད་མཁན་སྡུག་བསྔལ་པོ་དམྱལ་བའི་ནང་མི་ཆ་ཆ་ཟེར་སུས་ཀྱི་རེ་ང་དང་གེ་རན་ཊི་བཏང་ཐུབ་པའི་ད་ལ་བཏང་ཐུབ་ཆ་ཆ་ཉེ་མེད་དེ་ནོག་པ། གལ་སྲིད་དམྱལ་བའི་ནང་སོང་པ་ཡིན་ན་དེ་སང་སྡུག་བསྔལ་ཆེ་ཞིག་མྱོང་ཆ་ནོག་ག་ལ། དོ་སོང་པ་ཟེར་ནས་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། དེ་ནི་ཟུར་མོ་དྲང་ཧྲན་ཏེ་ཡོང་མཁན་ཅིག་མ་ནི་རྒྱལ་ཆ་མེད་མཁན་ནི་མི་ཞིག་ད་མན་དང་ཟེར་ཤི་བཅུག་ན། དེ་ནི་ཅི་ཆ་ནོག་ཞུ་ཟེར་དྲི་བ་རང་བཞིན་ནི་ཡོང་ཆ་ཅན་ཅིག་སོང་པ་ཟེར་ནས་དེ་ཚང་མ་སྡིག་པ་ཕོག་ཆ་ཅན་ཅིག་ནོག་མཚམས་མེད་པའི་དེ་ནི་ཕ་མ་དང་དེ་ཟུག་ཡིན་པ་ཡིན་ན་དེ་ནི་ང་དང་ཅི་ནོག་མཚམས་མེད་དེ་སྡིག་པ་ཕོག་ཆ་ཅན་ཅིག་ནོག་ག་ལ། དུས་ནམ་ཡང་དེ་ནི་མི་ལུས་རིན་པོ་ཆེ་ཁྱེར་ཉི་མ་གཅིག་སི་ཀན་གཅིག་འདུག་ཐུབ་པ་ཡིན་ན་ཡང་དེ་ནི་བདེན་པའི་རང་ད་ཁོ་རྩ་ཆེ་མེད་ཀྱི་ནོག་པ། འོ་དོ་སོང་པའི་དོན་དག་པོ་ཅི་ནོག་ཞུ་མཉམ་པོ། དེ་ནི་གཉེན་བཤེས་ཀུན་ནི་ཙམ་ཞིག་གིས་དེ་ནི་མཐའ་བསྐོར་བ་ཡིན་ན་ཡང་དེ་སྡུག་བསྔལ་བོ་ནི་གཉེན་བཤེས་ཀུན་ནི་ཅང་གང་འགོག་ཐུབ་ཆ་ཅན་ཅིག་མེད་དེ་ནོག་ཞུས་ཏེ་ནོག་ག་ལ། ཡ་གམ་པལ་སྐོར་ནུག་དེ་ནི་ང་དང་དོན་དང་པོ་ལུག་ཡ་ཅི་ཞིག་ཡིན་ན་མ་ནས་ཡ་དོ་ཅོག་པེ་ནེ་བཏང་འོག་དེ་ནི་སྡུག་བསྔལ་བོ་མྱོང་བ་ཅང་ཡ་དོ་ཐུབ་ཆ་མེད་ཀྱག་ཟེར་ནོག་ཚེ་ཕྱི་མ་དང་བོར་དང་ཚེ་འདིའི་སྡུག་བསྔལ་ལ་མྱོང་ཐུབ་པ་མི་ནུག་ག་ཞུས་ཏེ་ནོག་ག་ལ། ད་རུང་དེ་ནི་ང་དང་གཉེན་བཤེས་ཀུན་ལ་དེ་ནི་ཆགས་པ་རིགས་ཆེ་རིགས་ཡོད་པས་ན་སྡུག་བསྔལ་མྱོང་མཁན་ཁོ་རང་མི་བོ་དེ་ནི་ལྟོ་ལ་དེ་ནི་ད་རུང་དེ་ནི་ང་དང་ཅི་ཟེར་སོག་ལྟ་ཟེར་དེ་ནི་སྡུག་བསྔལ་མ་དེ་ནི་ཆེ་སྐྱེ་ཆ་ཅན་ཅིག་ནོག་པ། སོང་པ་ཟེར་ནི་གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་གཅོད་པ་ཡི་ཚོར་བ་དག་ཟེར་དེ་ནི་སྲོག་གཅོད་ཟེར་དེ་ནི་ང་དང་ཆེ་ཆ་ཟེར་དེ་ནི་ང་དང་སྡུག་བསྔལ་ཅིག་ཡོང་ནོག་པ། འོ་དོ་ཁྱེར་རེ་དེ་ནི་སུ་གཅིག་མྱོང་ཐུབ་པ་མ་ནོག་བདག་ཉིད་གཅིག་པུས་མྱོང་བར་འགྱུར་ཟེར་དེ་ནི་རང་རང་སོ་སོའི་ཁུར་ཆ་ཆ་ཅན་ཅིག་ནོག་པ། སུ་གཅིག་གིས་དེ་ག་རོགས་རམ་ད་ཅོ་ཐུབ་ཆ་ཅིག་མེད་དེ་ནོག་ཞུས་ཏེ་ནོག་དོ་ཡིན་ད་ཡིན་ད་རུང་ཅི་ཀྱག་ཞུ་མཉམ་པོ། དེ་ནི་ཤོ་ལོ་ཀ་77པ་གཟིགས་པ་ཡིན་ན། གཤིན་རྗེ་ཕོ་ཉ་ཟིན་པ་ལ། གཉེན་གྱིས་ཅི་ཕན། བཤེས་ཀྱིས་ཅི་ཕན། ཚེ་འདིའི་བསོད་ནམས་ཅིས་བསྐྱབས་ན། དེ་ཡང་བདག་ཉིད་མ་བསྟེན་ཏོ་ཞུས་ཏེ་ནོག་ག་ལ། ད་དེ་ནི་ཟུར་མོ་ཡོང་ཡོང་ཟེར་ད་ཤི་ཆ་ཐུག་པ་མཉམ་པོ་དེ་ནི་གཤིན་རྗེ་ཟེར་མཉམ་པོ་དེ་ནི་ང་དང་ཡམ་ར་ཟེར་འདུག་ག་ལ་ད། དེ་ནི་ཁྲིད་མཁན་པོ་ལ་ཡམ་དུད་བྱེད། ཨ་ལ་གཤིན་རྗེ་ཕོ་ཉ་ཟེར་ན་ཡམ་དུད་པོ་སོང་པ་ད། ད་ས་ང་དང་ཧིན་དུ་ཀུན་ནི་ཞུ་སྟངས་བཅོས་པ་ཡིན་ན། ད་གཤིན་རྗེ་ཕོ་ཉ་ཟེར་དེ་རེད། གཤིན་རྗེ་ཁོ་རང་ད་ཡོད་ན་ཡོད་ན་ཡོད་མེད་ན་མེད་ད་ལ། མདོ་དོན་བཅོས་པ་ནི་ང་དང་ཤི་བའི་ཚེ་ཟེར་ནོག་ཨ་ལ། ད་ཤི་བའི་ཚེ་དེ་ནི་ང་དང་ཤི་ཆ་ཟེར་དེ་ནི་ང་དང་ལམ་པོ་སླེབས། ད་ཤི་མཉམ་པོ། དེ་ནི་སུ་གཅིག་གིས་དེ་ནི་ང་དང་དོ་དེ་ནི་ཤི་མ་བཅུག་ཟེར་པོ་རང་ཐུབ་པ་མ་ནོག་ཞུས་ཏེ་ནོག་ཨ་ལ། ད་རེས་ཟུར་མོ་ཡོང་ཟེར་དེ་ནི་ང་དང་སྡུག་བསྔལ་མྱོང་ཐུབ་པ་མ་ནོག་ད་ཟུར་མོ་ཡོང་ན་འདྲ་མ་ཡོང་ན་འདྲ་ག་ཤི་ཤི་བའི་ཚེ་མི་ཤུ་ཞིག་ཡིན་པ་ཡིན་ན་ཡང་ད་ཤི་སྐྱེས་པའི་ཐ་མ་པོ་ཁོ་ཤི་ཆ་ཟེར་རང་བཞིན་ཅན་གྱི་སོང་པ་ཟེར་ནི། དེ་ནི་ཤི་རྒྱ་ལ་དེ་ནི་སོ་སོའི་མཛའ་བོ་ངོ་ཤེས་གཉེན་དྲུང་པོ་ག་ཟུག་ཅིག་དེ་ནི་རྩ་ཆེན་པོ་ཡོད་ན་ཡང་། དེ་ནི་ལྟོས་ཀུན་ནས་དེ་ནི་ང་དང་སྐྱབས་ཐུབ་ཆ་ཙམ་བོར་དང་དེ་ནི་གཤིན་རྗེ་ཕོ་ཉས་ཟིན་པ་ལ་ཞུས་ཏེ་ནོག་ཨ་ལ། གཉེན་གྱིས་ཅི་ཕན་ཟེར་མཉམ་པོ། དེ་ནི་སོ་སོའི་ཕ་མ་སྤུན་ལ་སོགས་ཅི་ཡིན་ན་ཕན་ན་མ་ནོག་ཟེར་ན་ཁོས་དེ་ནི་འཇུ་འཇུ་གཤིན་རྗེ་ཕོ་ཉ་མ་ཁྲིད་ཟེར་ན་ཡང་ཁྲིད། ཁྲིད་ད་ནོག་ཞུས་ཏེ་ནོག་ཨ་ལ། ཁྱེད་རང་མ་ཤི་ཡས་འདུག་ཟེར་ན་འདུག་ཐུབ་ཆ་ཞིག་མེད་དེ་ནོག་ཞུས་ཏེ་ནོག་སྐྱེ་ཆས་པོ་ཁོ་རང་སྐྱེ་སྒྲུབ་རྒྱ་ལ་དེ་ནི་ཤི་ཆས་པོ་སྒྲུབ་དེ་ནོག་པ། དེ་ནི་ང་དང་བདེན་པའི་ར་ནོག་པ་དེ། གལ་སྲིད་ཤི་ཉིན་མ་འགྲོ་ཡིན་ན་སྐྱེ་ཆ་མ་མེད་མཁན་པོ་བཅོས་ཟེར་དེ་ནི་མགོན་པོ་ཀླུ་སྒྲུབ་གསུང་ཆས་སུ་ཨ་ལ། དེ་ནི་སྐྱེ་ཆ་མེད་མཁན་པོ་བཅོས་ཟེར་ན་ད་ཉོན་མོངས་པ་སྤངས་བཏང་བས་ན་སྐྱེ་ཆ་མེད་མཁན་འགྱུར་ར་ནོག་ཞུས་ཏེ་ནོག་དོ་སོང་པ་ཟེར་ནི་དེ་ནི་ང་དང་ཤི་མཉམ་པོ་ནི་དེ་ནི་ང་དང་ཤི་མི་བཅུག་པ་ལ་སོ་སོའི་གཉེན་དྲུང་པོ་ཅང་གང་དེ་ནི་ཕན་ཆ་མེད་ཀྱག་དེ་ནི་དོ་ལ་གཉེན་གྱིས་ཅི་ཕན་ཟེར་ནོག་བཤེས་ཀྱིས་ཅི་ཕན་ཟེར་ན་བཤེས་ཟེར་ན་དོ་སྟི་ཟེར་ནོག་ཡང་ན་མཛའ་བོ་ལ་ཟེར་ནོག་ཨ་ལ། མཛའ་བོ་ཙམ་ཞིག་རྩ་ཆེན་པོ་རང་གི་ཐོག་སྲོག་བཏང་ཐུབ་མཁན་ནི་མི་ཡིན་པ་ཡིན་ན་ཡང་མཛའ་བོ་ཡིན་པ་ཡིན་ན་ཁོས་ང་འདིའི་དོན་དག་ལ་སྲོག་བཏང་པ་ཡིན་ན་ཡང་དེ་ནི་ང་དང་མི་ཤེས་ནི་འདུག་ཆ་མ་ནོག་ཞུས་ཏེ་ནོག་ཨ་ལ། བཤེས་ཀྱིས་ཅི་ཕན་ཅང་ཕན་ན་མ་ཟེར་ནོག་ད་གལ་སྲིད་དེ་ནི་སྐྱབས་ཅིག་ཡོད་པ་ཡིན་ན་ད། ཚེ་འདི་ལ་དེ་ནི་ང་དང་སྐྱབས་བཅོལ་མཁན་ཅིག་ཡོད་པ་ཡིན་ན་ཡང་འདྲ། ཚེ་ཕྱི་མ་ཡིན་ན་ཡང་འདྲ། ཨ་ནི་ཤི་ཆས་དང་དེ་ནི་ང་གསོན་པའི་ཚེ་སྡུག་བསྔལ་མ་མྱོང་ཆས་ཡིན་ན་འདྲ། ཤི་བའི་ཚེ་དེ་ནི་ང་དང་ལམ་རྒྱལ་ལེགས་ཐོབ་ཆས་ཡིན་པ་ཡིན་འདྲ། ལྟོས་ཅི་ཡོད་ཀྱག་ཞུ་མཉམ་པོ་དེ་ཚེ་བསོད་ནམས་སྐྱབས་གཅིག་ན་ཞུ་ནོག་དེ་ནི་བསོད་ནམས་ཅིག་ཡོད་པ་ཡིན་ན་ནི་ལྟོས་དེ་ནི་ང་དང་སྐྱབས་ཡིན་ནོག་ཞུས་ཏེ་ནོག་ཨ་ལ། བསོད་ནམས་རྒྱ་ཆེན་མོ་བསགས་ཟེར་བས་ན་ཏན་ཏན་དེ་ནི་ང་དང་ལམ་རྒྱལ་ལེགས་ཐོབ་ཆས་དང་། དེ་ནི་ང་དང་ཅི་ནོག་ཟེར་ན་དགེ་བ་རྒྱལ་ལེགས་བསྲུངས་པ་ཡིན་ན། ཡང་མིན་ན་དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་བསྲུངས་པ་ཡིན་ན་ནི། དེ་ནི་བདེ་འགྲོ་སྐྱེ་ཆ་ཞིག་ནོག་སྦྱིན་པ་རྒྱལ་ལེགས་བཏང་པ་ཡིན་ན་ནོར་ལོངས་སྤྱོད་ཆེན་པོ་འབྱུང་ཆ་ཅན་ཅིག་ཡིན་ནོག་ཚུལ་ཁྲིམས་རྒྱལ་ལེགས་བསྲུངས་པ་ཡིན་ན་ཏན་ཏན་དེ་ནི་ང་དང་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཤིག་ཡོང་ཐུབ་ཆ་ནོག་ཨ་ལ། དོ་ཡིན་པས་ཟེར་དེ་ཡང་བདག་གིས་མ་བསྟེན་ཏོ། དེ་ནི་མི་ཚེ་ན་འདུག་པའི་རིང་ང་ནི་ཨ་ནི་ཚུལ་ཁྲིམས་ཙམ་ཞིག་སྲུང་བ་རག་སོ་སོ་མཛུ་གུ་བཙུགས་པ་ཡིན་ན་ཡ་དེ་ནི་མི་ཚེ་འདིའི་ནང་ལོགས་ཀ་དེ་ནི་མི་དགེ་བཅུ་པོའི་ཚུལ་ཁྲིམས་མི་ནང་ནས་ཙམ་ཙམ་སྲུང་བ་རག་སོ་སོའི་དེ་ནི་ང་དང་སྙིང་ང་ག་ལག་པ་པོ་རེ་དེ་ནི་བསམ་བློ་བདེ་མོ་བཅོས་བཏང་པ་ཡིན་ན་ཉི་མ་གཅིག་གི་ནང་ལོགས་ནས་དེ་ནི་ཡིད་ཀྱི་ནང་ན་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་མཁན་པོ་དེ་ནི་མ་སྐྱེ་ཡ་འདུག་ག་ར། ཡང་ན་དེ་ནི་ང་དང་མི་དགེ་བཅུ་པོའི་ཚུལ་ཁྲིམས་མེད་དེ་ནི་ང་དང་ལུས་ལ་ལྟོས་པ་ཡིན་ན་སྲོག་གཅོད་པ་དང་མ་བྱིན་ལེན་པ་དང་དེ་ནི་ལོག་གཡེམ་ཟེར་མཁན་པོ་དེ་ནི་ང་དང་མ་འཇོག་འདུག་ག་ར། ཡང་དེ་མེད་ན་དེ་ནི་ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་མཁན་པོ་དེ་ནི་མ་མོ་ལ་འདུག་ག་རག་ཟེར་ནོག་པ། མ་དཀག་སོས་ནོག་པ། དེ་ན་ནི་ངག་འཁྱལ་ཟེར་མཁན་པོ་དེ་མ་ནི་དོན་མེད་ལ་དེ་ནི་ང་དང་མ་ནི་ཅང་གང་མ་ནི་དེ་ནི་ ཐོབ་པས་ཐོབ་པས་སོང་ཟེར་ནོག་ཧ་ལ། དོ་སོང་པ་ཟེར་ནས་བདེན་པའི་རང་ད་ང་དང་ཅོ་གོ་ཤེས་པོ། དེ་ནི་དག་ས་ཡི་ག་ཅི་ནོག་ཞུ་མཉམ་པོ། དེ་ནི་སྡིག་པ་མང་པོ་ཅོས་ཀྱང་གཉེན་བཤེས་ཀུན་ནས་ཕན་ན་མ་ནོག་གཤིན་རྗེ་ཕོ་ཉས་ཟིན་རྒྱ་ལ་ནི་སུ་ཅི་ཕན་ཆ་མེད་ཀྱང་སྐྱབས་པོ་ནི་བསོད་ནམས་པོ་ཡིན་ནོག་དེ་ནི་བསོད་ནམས་པས་སྐྱབས་པ་ནོག་ཟེར་ཤེས་པོ་ལ། སོ་སོའི་སྡིག་པའི་ལས་ཅོས་པ་ཡིན་ན་གཉེན་དྲུང་པོ་དང་སུ་གཅིག་གིས་དེ་ནི་ང་དང་སྐྱབས་ཐུབ་པ་མ་ནོག་མྱོང་ག་ན་ཁོང་ཨེ་དེ་ནི་ཅི་ནོག་ཟེར་ན་མྱོང་བ་ཐོབ་མ་ནོག་སོ་སོའི་མྱོང་ཆ་ནོག་ཟེར་མཁན་པོ་ཞུས་ཏེ་ནོག་ཡ་ལེ།